དེ་རིང་ཉིན་རྒྱབ་ཆུ་ཚོད་2་པ་ཡོལ་ཙམ་ལ་བཞུགས་སྒར་དུ་རྟེན་གཞི་བྱས་པའི་ཆེས་མཐོའི་ཁྲིམས་ཞིབ་ཁང་དུ་བལ་ཡུལ་གྱི་ཤྲཱི་སེང་གེ་བྲག་ངེས་དོན་བདེ་ཆེན་འོད་གསལ་གླིང་དགོན་པ་དང་། ཤྲཱི་སེང་གེ་བྲག་ཤར་སྦ་ཁང་དོན་གྲུབ་སྡིངས་དགོན་པ་གཉིས་ཀྱི་སྐུ་ཚབ་གྲྭ་ཤེས་རབ་སེང་གེ་ལགས་དང་། ཁེ་ན་ཌའི་མི་སེར་ཡིན་པ་བོད་མི་བསྟན་འཛིན་མཁས་གྲུབ་ལགས་ཞུ་བ་གཉིས་ཀྱིས། དབུས་འོས་བསྡུ་ལས་ཁང་གིས་ཁོང་རྣམས་ལ་བཙན་བྱོལ་བོད་མིའི་སྲིད་སྤྱི་གཉིས་ཀྱི་འོས་འཕང་རྒྱུའི་ཐོབ་ཐང་བཀག་སྐྱིལ་དང་འབྲེལ། དབུས་འོས་བསྡུ་ལས་ཁང་ལ་ཁྲིམས་གཏུག་བྱ་རྒྱུ་ལས་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཆེད་བཅར་ཞུས་སོང་། ཞུ་སྦྱོར་བ་གྲྭ་ཤེས་རབ་སེང་གེ་ལགས་ཀྱི་ཁྲིམས་རྩོད་པ་བྱམས་པ་དབང་ཕྱུག་ལགས་ཀྱིས་གསུངས་ན། ད་རེས་འོས་བསྡུ་ལས་ཁང་ལ་ཁྲིམས་གཏུག་བྱས་པའི་སླེབས་པའི་བལ་ཡུལ་ནང་གི་དགོན་སྡེ་ཁག་གཉིས་པོ། རྩ་བའི་མཆོད་འཇོར་ས་ཁུལ་དུ་ཆགས་ཡོད་ཀྱང་། དེ་སྔ་དབུས་འོས་བསྡུ་ལས་ཁང་གིས་འོས་བསྡུའི་ཐོབ་ཐང་བཀག་སྐྱིལ་བྱས་པའི་མཆོད་འཇོར་ཁྱབ་ཁོངས་ཀྱི་དགོན་སྡེ་ཁག་དྲུག་ནང་ཚུད་ཀྱི་མེད་པ་དེ་ལྟར་ཡང་། དགོན་སྡེ་ཁག་དེ་གཉིས་ཀྱི་གྲྭ་བཙུན་རྣམས་ལ་ཡང་འོས་ཤོག་འཕང་རྒྱུའི་ཐོབ་ཐང་མི་རག་པའི་དཀའ་ངལ་འཕྲད་ཡོད་པ་དང་། དེ་ཡང་ཁོང་རྣམས་ནས་ས་གནས་ས་ཐོག་ལ་ཕེབས་པའི་ཞིབ་འཇུག་གནང་བའི་སྐབས་སུ། དེ་ལྟར་བྱུང་བའི་རྒྱབ་ལ་ཆབ་སྲིད་ཀྱི་གནོན་ཤུགས་གསལ་པོ་ར་འཕྲོད་བྱུང་ཡོད་པ་གསུངས་སོང་། ཁ་སང་ང་རང་ཚོ་ཁྲིམས་རྩོད་པ་གསུམ་བྱས་ཕྱི་ཚེས་17་ནས་27་བར་བྱོས་ར། ང་རང་ཚོ་བལ་ཡུལ་གྱི་ས་གནས་ས་ཐོག་ལ་འགྲོ་བྱས་ཨ་ནི་གནད་ཡོད་མི་སྣ་རེད། ད་ནང་བཞིན་མི་མང་དེ་ཚོ་ཐུག་བྱས་ཨ་ནི་ང་ཚོ་ཞིབ་འཇུག་རབ་དང་རིམ་པ་ཞིག་བྱས་རེད། ཨ་ནི་འདིའི་ནང་ལོགས་ལ་ཞིབ་འཇུག་བྱས་པའི་གི་མཐའ་མ་ནང་ལོགས་ལ་ད་དམིགས་བསལ་མངོན་གསལ་དོད་པོ་ག་རེ་རྟོགས་ཡ་འདུག་ལབ་ན་ད་ར། ཨ་ནི་ང་རང་ཚོའི་བལ་ཡུལ་གྱི་མཆོད་འཇོར་གྱི་འོས་བསྡུ་དང་འབྲེལ་བ་ཡོད་རྒྱུ་འདི་ནང་ལོགས་ལ་ཡ། ཆབ་སྲིད་ཀྱི་གནོན་ཤུགས་དཔེ་ཤུགས་ཆེན་པོ་ཡོད་རྒྱུ་ཞིག་མངོན་གསལ་དོད་པོ་རེད་ཤག་ད་དེ་རིང་དེ་འདྲ་ཡིན་པ་སོང་ཙང་ད་དེ་རིང་ང་རང་ཚོ་འདིར་སླེབས་བྱས་ཨ་ནི་ཁ་མཆུ་ཨང་22་པ་མ་ཡིན་པ་བྱས་ཨ་ནི་ཁ་མཆུ་གསར་པ་ཅིག་སྤྱི་དམངས་གཏུག་བཤེར་གྱི་དོན་ཚན་69་ཡི་ནང་གསེས་ལ་འདི་སྙན་ཅིག་ཕུལ་ཡོད། ཨ་ནི་ད་ག་ནང་བཞིན་ཨ་ནི་ཁ་སང་ང་ཚོ་འགྲོ་བྱས་འདི་ནང་ལོགས་ལ་ཡ་ཨ་ནི་དཔང་རྟགས་ལབ་ན་མི་འདུག་དཔེ་ད་དཔང་རྟགས་ཡོད་ར། ཨ་ནི་ཞིབ་ཕྲ་ཆ་ཚང་ཞིག་རག་སོང་། ཨ་ནི་དེ་འདྲ་ཡིན་པ་སོང་ཙང་ཨ་ནི་སང་ཉིན་རིམ་པས་ཕུལ་ཡ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡ་ཕུལ་ཡ་གི་འཆར་གཞི་ཡོད། དེ་བཞིན་དེ་རིང་དབུས་འོས་བསྡུ་ལས་ཁང་ལ་ཁྲིམས་གཏུག་བྱེད་པར་ཕེབས་མཁན་ཞུ་སྦྱོར་བ་བསྟན་འཛིན་མཁས་གྲུབ་ལགས་ལྟ་བུ་ཆ་མཚོན་ན། ཁོང་རྩ་བའི་ཁེ་ན་ཌའི་མི་སེར་ཡིན་ཡང་འདས་པའི་ལོ་3་ཙམ་ནས་ཁོང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་ཆགས་ནང་དུ་བཅའ་སྡོད་གནང་བཞིན་ཡོད་པ་དང་། དཔྱ་ཁྲལ་འབུལ་འབབ་ཀྱང་རྒྱ་གར་ནས་ཕུལ་བཞིན་ཡོད་པ་ལྟར། ཁོང་ལ་རྒྱ་གར་ནང་བཅའ་སྡོད་བོད་མི་གཞན་དང་མཚུངས་པའི་འོས་བསྡུའི་ཐོབ་ཐང་སྤྲད་མེད་པའི་གནད་དོན་དང་འབྲེལ་ནས་དབུས་འོས་བསྡུ་ལས་ཁང་ལ་ཁྲིམས་གཏུག་བྱེད་པར་ཕེབས་ཡོད་པ་རེད་འདུག། ད་རིང་ཁྲིམས་ཞིབ་ཁང་ཆེས་མཐོའི་ཁྲིམས་ཞིབ་ཁང་ལ་བཅར་ཡག་འདྲ་པོ་དེ་ད་ཞུ་སྙན་ཕུལ་ཡག་རེད། ཞུ་སྙན་དེ་ད་ནང་དོན་དག་འདྲ་པོ་དེ་ད་ལྟ་ཕྱིན་ཟིན་པའི་ཨ་ནི་སྲིད་སྤྱི་གཉིས་ཀྱི་འོས་བསྡུ་འདི་ནང་ལོགས་ལ་ཡ་ང་ལ་མཉམ་ཞུགས་བྱེད་ཡག་གོ་སྐབས་དེ་བྱུང་ཡོད་མ་རེད། བྱས་ཙང་འདི་ཡིན་དུས་འདིའི་ཆ་ཐད་ལ་ཡ་ཞུ་སྙན་ཕུལ་ག་བཅར་ཡ་ཡིན་ལགས། ཨ་ནི་ཁ་སང་མ་དང་བྱིས་པ་མ་རག་ག་འདྲས་རེད་དེ་ལ། ལ། ཁྱེད་རང་སྒེར་གྱི་ངོས་ནས་རྒྱག་གི་ཡོད་རེད་པས། ཡང་ཅིག་ ལའོ། ས་གནས་ཀྱི་ངོས་ནས་རྒྱག་གི་ཡོད། ང་སྒེར་གྱི་ངོས་ནས་མཉམ་ཞུགས་བྱེད་ཡ་མ་བྱུང་རེད། ད་ད་ལྟ་བཅའ་ཁྲིམས་དོན་ཚན་37་དང་འོས་བསྡུ་སྒྲིག་གཞི་དོན་ཚན་37་ནང་གསེས་ལྔ་པའི་གི་དགོངས་དོན་ཆགས་བསྡད་ཀྱི་ཡོད་རེད། འདིའི་ནང་ལོགས་ལ་ད་ང་འདྲ་པོ་ཅིག་ཡིན་ན་ཕྱི་རྒྱལ་ཡུལ་གྲུ་ཁག་ལ་གནས་སྡོད་བྱེད་བྱས་ཚུར་ཕྱིར་ལོག་ཡོང་ནས་ད་ལྟའི་ཆ་ལ་རྒྱ་གར་ལ་གནས་སྡོད་བྱེད་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད། ད་གཞི་རྩའི་གི་ད་ལྟ་རྒྱ་གར་ནས་དང་བལ་ཡུལ་ནས་ཨ་ནི་དཔྱ་ཁྲལ་ལག་དེབ་བཟོས་བྱས་ཕྱི་རྒྱལ་ཕར་ཕེབས་བྱས་ཕ་ནས་ཡང་ཕྱི་རྒྱལ་གྱི་ཁོངས་སུ་ཨ་ནི་འོས་བླུག་ཡ་དང་འོས་བཞེངས་ཡ་གི་ཐོབ་ཐང་ཆགས་བསྡད་ཀྱི་ཡོད་རེད་བ། དེ་གཅིག་མཚུངས་ཀྱི་ང་ཡང་ཨ་ནི་དཔྱ་ཁྲལ་ལག་དེབ་འདི་ཁེ་ན་ཌ་ལ་བཟོས་པ་རེད། འདི་བྱས་བྱས་ད་ལྟའི་ཆ་ལ་རྒྱ་གར་ལ་ཚུར་གནས་སྡོད་ཡིན་པ་ཡིན་དུས་རྒྱ་གར་ལ་དེ་ནང་བཞིན་གྱི་གཅིག་མཚུངས་ཀྱི་ཨ་ནི་གདམ་བྱ་འདེམས་བྱེད་ཀྱི་ཐོབ་ཐང་ཨ་ནི་དགོས་ཀྱི་ཡོད་པ་དེ་རང་བཞིན་ཡིན་པ་ཡིན་དུས་ང་ལ་འདི་བྱུང་ཡོད་མ་རེད། འདིའི་ཆེད་དུ་ངས་འདིར་ཡ་ཞུ་གཏུག་བྱེད་ཡ་བཅར་བ་ཡིན། ཨ་ལས་རྒན་ལགས་དེ་རྒྱ་གར་ལ་བཞུགས་ཡོད་རེད་པས། ལགས་འོང་ལགས། ལགས་འོང་ལགས། ལགས་འོང་། ཨ་ནི་ད་ལྟ་ས་གནས་ག་བ་ནས་ཕེབས་ཡིན་མེད་འདི་གང་ལ་ཡ། ང་ད་ལྟ་སྦེལ་ཀོབ་པའི་བསྟན་འཛིན་མཁས་གྲུབ་ཡིན། ཨ་ནི་སྦེལ་ཀོབ་པའི་གནས་སྡོད་ཡིན་ལགས། སྦེལ་ཀོབ་ནས་ཡོང་བ་ཡིན་ལགས། ལགས་སོ། ཨ་ནི་ད་ལྟ་ཞུ་སྦྱོར་བའི་གི་ཞུ་ཡིག་ནང་ལོགས་ལ་འཁོད་དེ་མཉམ་ཞུགས་གནང་མ་ཐུབ་པའི་དེ་འཁོད་ཡོད་རེད་ལགས། ལགས་འོང་རེད། གཞན་དག་གཞི་རྩའི་སྤྱི་བཏང་ང་རང་ད་ལྟ་འདས་པའི་ད་ལྟ་ཕྱིན་ཟིན་པའི་གི་འོས་བསྡུ་འདི་ནང་མཉམ་ཞུགས་མ་བྱུང་བ་རེད། ད་འདིའི་རྐྱེན་གྱིས་ཡིན་པ་ཡིན་ནའི་ད་གལ་ཆེ་བ་འདྲ་པོ་འདི་ག་རེ་ཆགས་ཀྱི་འདུག་ལབ་པ་ཡིན་ན། མ་འོངས་པ་ད་ལྟ་ང་དང་ང་འདྲ་བ་དེ་འདྲའི་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཕྱིར་ལོག་ཕེབས་ནས་ཨ་ནི་ཅིག་གཞིས་ཆགས་ནང་ལ་བཞུགས་བསྡད་མཁན་མ་ཉུང་བ་ཅིག་ཡོད་རེད། མ་འོངས་པ་ཡིན་ནའི་དེ་དང་དེ་མཚུངས་ཀྱི་ཨ་ནི་ཅིག་དེ་འདྲས་ཀྱི་ཡོང་ཡ་གི་ཨ་ནི་ངེས་པ་མེད་པ་སོང་ཙང་། ཨ་ནི་དེ་ཡིན་དུས་དེ་གའི་ཆ་ཚང་ལ་ཡ་ཐོབ་ཐང་གཅིག་མཚུངས་ཅིག་དགོས་པ་སོང་ཙང་འདི་གལ་ཆེ་བ་ཡིན་པ་ཐོག་ནས་ཨ་ནི་ང་ཞུ་སྙན་བཅར་ག་ཕུལ་ཡིན་ལགས། སྔོན་འགྲོ་དང་དངོས་གཞི་གཉིས་ཆ་ལ་རག་ཡོད་མ་རེད། སྔོན་འགྲོ་དང་དངོས་གཞི་གཉིས་ཀ་ཟེར་དུས་ཙམ་པ་ལ་ད་ད་ལྟ་འདི་བརྒྱུད་རིམ་འདི་ཞིབ་ཕྲ་ད་ངས་མང་པོ་ཅིག་ཞུས་པ་ཡིན་ན་ད་ལྟ་ཡང་སྙན་ཞུ་འབུལ་བ་རེད། འདི་ཡིན་དུས་དེབ་འགོད་གནང་ཡོད་མ་རེད། ཨ་ནི་རིམ་བཞིན་ཡང་ད་ལྟ་ཁྲིམས་ཁང་ནས་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཐག་གཅོད་ཡོང་གི་རེད་བ་ལགས། ང་ཚོ་རྣམ་པ་ཅིག་ཚང་མས་གསལ་པོ་ཅིག་ཆགས་འགྲོ་གི་རེད་བ། བྱས་ཙང་འོ་དེ་འདྲ་རེད། ད་གང་ལྟར་དོན་དག་ཡང་ངས་གཙོ་བོ་འདི་ཨ་ནི་དབུས་འོས་བསྡུ་ལྷན་ཁང་ནས་ང་ལ་ཡང་གདམ་བྱ་འདེམས་བྱེད་ཀྱི་ཐོབ་ཐང་རྒྱ་གར་ནང་ལ་མི་འདུག་གསུངས་པ་རེད། ད་གང་ཅི་དོན་དག་དེ། སྦེལ་ཀོབ་ས་གནས་འོས་བསྡུ་ལས་ཁང་ལ་ཐད་ཀར་འབྲེལ་བ་ཆགས་ཡོད་ན་དབུས་ལ་ཆགས་ཡོད་ན་དེ། ད་དེ་ད་ལྟ་དབུས་ནས་མ་ད་ལྟ་ཐག་གཅོད་གནང་མཁན་དེ་དབུས་འོས་བསྡུ་ལྷན་ཁང་ནས་རེད། ལགས་འོང་ལགས། དབུས་འོས་བསྡུ་ལྷན་ཁང་ནས་ང་ལ་འདེམས་བྱ་འདེམས་བྱེད་ཐོབ་ཐང་འདི་ཆགས་ཀྱི་མི་འདུག་གསུངས་ནས་ཨ་ནི་འདི་ཕྱིན་ནས་ང་ལ་གོ་སྐབས་འདི་མ་བྱུང་བ་རེད་ལགས། ཨ་ནི་གདམ་ས་ཐོབ་དེ་ག་རེ་ཟེར་ད་རྒྱ་གར་ནང་ལོགས་ལ་ཡ་འོས་བླུག་ཡག་གི་ཐོབ་ཐང་མི་འདུག་གསུང་ཡག་དེ་ཁོང་ཚོ་ད་ཅིག་ཁྲིམས་ཀྱི་རྒྱབ་ལྗོངས་འདྲ་བོ་ཁོང་ཚོ་ད་ཅིག་སྒྲིག་གཞི་ག་རེའི་འོག་ནས་ཅིག་མེད་གསུང་གི་ཡོད་པ་ ཡིན། ད་ངས་ད་གིན་ཞུས་པ་ནང་བཞིན་རེད། ད་ལྟ་ཁོང་ཚོའི་གཞི་རྩ་གསུང་ཡ་འདི་ངས་ཁྱེད་རང་གི་དཔྱ་ཁྲལ་ལག་དེབ་འདི་ཁེ་ན་ཌ་ལ་བཟོས་པ་རེད་ཤག་འདི་ཡིན་དུས་ཙམ་པ་ཁྱེད་རང་གི་ཐོབ་ཁུངས་འདི་ཕ་གིར་འདུག་གསུང་གི་འདུག་བྱས་ཙང་ལགས། ཇོ་ལགས་ད་ལྟ་རྒྱ་གར་ལ་བཞུགས་ཡས་དེ་དུས་ཡུན་ག་ཚོད་ནས་བཞུགས་ཏེ། འདི་ལོ་3་ལྷག་ཙམ་ཕྱིན་སོང་། ང་འདི་བསྡད་ནས་གནས་སྡོད་བྱེད་ནི། ད་ལྟ་འདི་ཞུ་ཡས་འདི་ཡིག་ཆ་ག་རེ་སྒང་བཞུགས་ཏེ། རེད། ལའོ། ད་ཡིན་རྒྱུ་ང་ཁེ་ན་ཌ་མི་སེར་ཡིན་པ་གང་ཞིག་ལ་ད་ལྟའི་ཆ་ལ་གནས་སྡོད་འདི་ད་གཙོ་ཆེ་ཤོས་གལ་ཆེ་ཤོས་འདི་གནས་སྡོད་འདི་ང་རྒྱ་གར་ལ་ཆགས་བསྡད་ཡོད་རེད། བྱས་ཙང་འདི་ཡིན་དུས་ད་བཅའ་ཁྲིམས་དོན་ཚན་37་གྱི་དགོངས་དོན་དང་འོས་བསྡུ་སྒྲིག་གཞི་དོན་ཚན་37་གྱི་ནང་གསེས་ལྔ་པ་གི་འདིའི་ནང་ལོགས་ལ་ད་ཚིག་གི་ཐ་སྙད་འདི་གང་ཅི་ཐུག་ས་འདི་ཨ་ནི་གནས་སྡོད་ཟེར་འདི་ལ་ཐུག་བསྡད་ཡོད་རེད། བྱས་ཙང་འདི་ཡིན་དུས་ང་རང་ངོས་ནས་ད་ངའི་གནས་སྡོད་འདི་རྒྱ་གར་ལ་ཆགས་པ་ཡིན། ད་ངས་རྒྱ་གར་ལ་ཐོབ་ཁུངས་ཡོང་དགོས་ཡོད་རེད་ཟེར་ལབ་ནས་ཡར་ཞུ་སྙན་ཕུལ་བ་འདི་ལ་ཨ་ནི་འདི་རྩ་འཛིན་མ་བྱུང་བ་སོང་ཙང་ཨ་ནི་ད་རིང་ཡར་འདི་མ་འོངས་པ་ལ་ཡར་འདིའི་ཆེད་དུ་ལ་ཡར་ཁྲིམས་ཁ་གསལ་པོ་ཡོང་ཡ་ཅིག་དང་ད་ག་ནང་བཞིན་གྱི་ཨ་ནི་ཅིག་མ་འབྱུང་འགྱུར་གྱི་ང་འདྲ་བོ་གི་ཨ་ནི་ཅིག་གཞིས་ཆགས་ནང་བསྡད་བསྡད་པ་དང་མ་འོངས་པ་ཡོང་ཡའི་ཆེད་དུ་ལ་ཅིག་ཐོབ་ཐང་འདྲ་མཉམ་ཅིག་བྱུང་ཡ་ཆེད་དུ་བཅར་བ་ཡིན་ལགས། ལགས་སོ། ཞུ་བདེ་པོ་ཡོད་ན་རེད་བ། ལགས། དེ་ལ་ཡིག་ཆ་ག་རེ་གང་ཞུ་དགོས་ག་རེ་ ཐུགས་རྗེ་གནང་། ལགས། ལགས། མ་རེད་ལ་ས་གནས་ལ་ཡར་ཞུས་ཡོད་རེད། ལགས། ད་ང་འདི་OCI་ཟེར་ཡ་དེ་རེད། OCI་ཟེར་ཡ་དེ་རྒྱ་གར་ནང་ཁྲིམས་དོན་ཞིག་ཞུ་ཆོག་རྒན་ལགས་སྐུ་མཁྱེན་ལགས་བཀའ་འདྲི་ཅིག་ད་ལྟ་རྒན་ལགས་ཀྱིས་ད་ལྟ་འོས་ཤོག་ནང་ལོགས་ལ་འོས་བསྡུ་བླུག་ཡས་ཀྱི་ཐོབ་ཐང་དེ་དགོས་ཡོད་རེད་ཞེས་གསུང་གི་འདུག་ལགས། དེ་དུས་ག་ལ་ཡ་རྒྱ་གར་ནང་ལོགས་ཀྱི་སྲིད་སྤྱི་གཉིས་ཀྱི་བདམས་ཡས་དེ་རེད་པས། ཡང་ན་ཕྱི་རྒྱལ་གྱི་ཐོབ་ཁུངས་ཀྱི་ཐོག་ནས་བདམས་གནང་ཡ་དེ་ཡིན་ན་ག་ མ་རེད། ད་ང་ད་ལྟ་གནས་སྡོད་དེ་རྒྱ་གར་ལ་ཆགས་བསྡད་དུས་ཙམ་པ་ལ་ད་ལྟ་ཕྱིན་ཟིན་པའི་གི་འོས་བསྡུ་དེ་ང་ཡོད་ད་ལྟ་བྱུང་བའི་སྐབས་སུ་ལ་ང་རྒྱ་གར་བསྡད་བསྡད་ཡོད་རེད་པ། རྒྱ་གར་བསྡད་ནས་ང་ལོ་3་ལྷག་ཙམ་ད་ཅི་གོང་དུ་ཞུས་པ་ནང་བཞིན་ཆགས་བསྡད་དུས་ཙམ་པ་ལ་ད་ངའི་ཐོབ་ཐང་དེ་བསྡད་དགོས་ཀྱི་རེད་པ། བཅའ་ཁྲིམས་དགོངས་དོན་ངས་བལྟས་པ་ཡིན་དུས་ཙམ་པ་ལ་ཐོབ་ཐང་ཆགས་མཁན་བཟོ་འདྲ་ཅིག་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་རེད། དཔྱ་ཁྲལ་ལག་དེབ་བལ་ཡུལ་དང་ཨ་ནི་རྒྱ་གར་གཉིས་ནས་བཟོས་པ་ཅིག་ཕར་ཕྱིན་ནས་ཕ་གིར་ལ་ཨ་ནི་འོས་བསྡུ་བཞེངས་ཆོག་གི་ཡོད་པ་དང་འོས་བསྡུ་བླུག་ཆོག་གི་ཡོད་པ་ཅིག་ཡིན་པ་ཡིན་ན་དཔྱ་ཁྲལ་ལག་དེབ་ཕ་གིར་བཟོ་མཁན་དེ་ཡང་གནས་སྡོད་དེ་བསྡད་ཡིན་པ་ཡིན་ན་དེ་ལ་ཐོབ་ཐང་འདྲ་མཉམ་དགོས་ཀྱི་ཡོད་རེད་པ་ལགས། ད་ད་ག་རང་ཡིན་ལགས་སོ། ཨ་ནི་ཐུགས་རྗེ་གནང་ཚང་མ་ལགས། ཁ་གསལ་པོ་བྱས་ནས་ཞུ་ཡ་དེ་ག་རེ་ལབ་ན། ད་ལྟ་དེ་ང་ཚོ་ད་རིང་དེ་བཅར་བ་དེ་ཁ་མཆུ་མ་འདྲ་བ་གཉིས་རྣམ་པ་ཚོ་ད་ལྟ་དེ་གོང་དུ་ཞུ་བ་གཞིར་བཟུང་རེད། ད་ལྟ་དེ་གཙོ་བོ་ཕུལ་ཡས་གཅིག་དེ། ད་ལྟ་ང་ཚོ་ཁྲིམས་རྩོད་པ་བྱམས་པ་ནས་འགྲེལ་བཤད་བརྒྱབ་པ་གཞིར་བཟུང་། ད་ལྟ་བལ་ཡུལ་ཁག་ནང་དགོན་སྡེ་གཉིས་ཁ་མཆུ་ཨང་22་དང་འབྲེལ་བ་གང་ཡང་མེད་པའི་གི་དགོན་སྡེ་ཁག་གཉིས་དང་ཨ་ནི་དོ་བདག་སོ་སོ་ད་ལྟ་དེ་ཤེས་རབ་སེང་གེ་ལགས་དེ་ཕེབས་གནང་འདུག་བ། ཞུ་སྦྱོར་བ་ཁོ་རང་ཚོ་གི་གནད་དོན་དང་འབྲེལ་བའི་ཐོག་ནས་ང་ཚོ་དོན་སྙན་ཕུལ་གྱི་ཡོད་རེད། ད་དོན་སྙན་ལབ་ཡས་དེ་ཡང་ང་ཚོའི་སྤྱི་དམངས་གཏུག་བཤེར་གྱི་ནང་ལོགས་ནས་ཁ་མཆུ་རྒྱག་སྟངས་ཀྱི་རིམ་པ་མ་འདྲ་ཅིག་རེད་དེ། སྤྱི་དམངས་གཏུག་བཤེར་གྱི་དོན་ཚན་69་གི་དགོངས་དོན་གཞིར་བཟུང་ང་ཚོ་ཁ་མཆུ་དེ་རྒྱག་གི་ཡོད་རེད། ཁ་སང་22་འདི་དང་འབྲེལ་བ་གང་ཡང་ཆགས་ཀྱི་ཡོད་མ་རེད། ཨ་ནི་ཞིབ་ཕྲའི་གནས་ཚུལ་ད་རིང་ང་ཚོ་དེ་ད་དོན་སྙན་འདི་ཕུལ་བ་རེད། ཨ་ནི་གལ་སྲིད་ངོ་ཤེས་གནང་པ་ཡིན་ན་ཨ་ནི་ཁ་མཆུ་དེ་དགོས་ཆགས་ཀྱི་རེད་བ། ཨ་ནི་རིམ་པས་རིམ་པས་རྣམ་པ་ཚོ་ལ་གསལ་པོ་བྱས་ཞུས་ཆོག་ཨ་ནི་སང་ཉིན་ང་ཚོ་ཡང་སླར་ཡང་ད་ལྟ་ཁ་མཆུ་ཨང་22་དང་འབྲེལ་བའི་ཐོག་ནས་བར་བརྒལ་བཀའ་འཁྲོལ་ཡང་བསྐྱར་ཞུ་གི་ཡོད། རྣམ་པ་ཚོ་ཕེབས་དང་ང་ཚོ་ཞིབ་ཕྲའི་གནས་ཚུལ་མང་ཞིག་ཞུ་ཆོག་གི་རེད་བ། ལགས་སོ། ཐུགས་རྗེ་ཆེ། སྐར་མ་གཅིག་དགོན་པ་གཉིས་བར་བརྒལ་རྒྱུ་མཚན་ག་ཅི་ནས་ཡོད་ཅེས་རེད། ཁོ་ཚོ་དངོས་གཞིའི་འོས་བླུག་ག་རག་མ་སོང་ལབ་རྒྱུ་མཚན་དེ་ཐུག་རེད་ག་རྩ་བའི་ད་ལྟ་འདི་རེད། གང་ཡིན་ཟེར་ན་རྣམ་པ་ཚོས་མཁྱེན་གྱི་ཡོད་རེད། བལ་ཡུལ་ནང་ལོགས་ལ་ད་ལྟའི་དངོས་གཞིའི་འོས་བསྡུ་འདི་མང་པོ་ཅིག་བླུག་ཡས་མ་རག་པའི་གནས་སྟངས་བྱུང་ཡོད་རེད་བ། འདིའི་གནད་དོན་དང་ད་གཅིག་པ་གཅིག་རྐྱང་འདྲ་བོ་ཅིག་རེད། ཡིན་ན་ཡང་ད་འདི་གི་ཁ་མཆུ་གི་བརྒྱུད་རིམ་འདི་ངས་ད་ལྟ་གོང་དུ་ཞུས་པ་གཞིར་བཟུང་རིམ་པ་མ་འདྲ་བའི་ཐོག་ནས་ང་ཚོ་ཁ་མཆུ་རྒྱག་གི་ཡོད་རེད། ལགས་སོ། ལགས་སོ། ཐུགས་རྗེ་ཆེ། དགོན་པ་གཉིས་ནང་ལ་འོས་བླུག་ག་ཚོད་ཡོད་རེད། དགོན་པ་གཉིས་ནང་ལ་འོས་བླུག་ག་ཚོད་ཡོད་རེད། ལགས་འོང་ལགས་འོང་ལགས་འོང་། ཁོ་རང་དང་དགོན་པ་ཁག་གཉིས་ཀྱི་སྐུ་ཚབ་རེད་ལགས། དགོན་པ་ནང་ལ་འོས་བླུག་མཁན་ག་ཚོད་ཡོད་རེད། སྤྱིར་བཏང་ཆུ་འདི་ད་ལྟ་དགོན་པ་ཁོ་རང་གི་ད་ལྟ་ཞུ་ཚན་ནང་ལོགས་ལ་གསལ་པོ་ཡོད་རེད། ཁོ་རང་ཚོ་གི་གྲངས་ཀ་ག་ཚོད་ཡོད་མེད་དེ་རེད་བ། དེ་རིམ་པས་ཁ་མཆུ་དེ་དགོས་བྱུང་པ་ཡིན་ན་ང་ཚོ་མང་ཚོགས་ལ་ཡང་གསལ་པོ་བྱས་ཞུ་ཆོག